ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ཡང་གཟའ་མིག་དམར་རེད། ཨ་ནི་དེ་ང་གཉིས་ཀ་ལེཊ་ཆགས་སོང་དེ་རིང་། སྐར་མ་10་ལེཊ་ཆགས་སོང་། འགྲོ་འདོད། བིག་བྷ་སི་ཀེཊ་ལ་ཟ་འོ་དེ་ཏིས་ལེཊ་ཆགས་སོང་ཡ། བིག་བྷ་སི་ཀེཊ་ལ་ན་ཡ། ང་ཚོ་ཨོན་ལའིན་ནས་ཅ་ལག་འགྲོ་ང་ཡ་ཡ། ཚེ་དང་ཨ་ཅེ། ང་ཡ་ཅིག་ཡོད་རོ་དེ་ལས་སྐོར་ཡ། ཕི་ལིབ་དེ་རོ་རེད་ཁ་རེ། ཛེབ་ཊོ་དང་བི་ལིང་ཀིཊ་ཊེབ་རོ་རེད་འོ་འདི། ཅ་ལག་ལས་ཟ། ད་ཉིན་གུང་ཁ་ལག་འདྲེ་རེད། ལོ་གོ་པེ་ཙེ། ཀོབ་ད་ལི། ད་ཨའི་སི་ཊི་འདི་ང་ཚོའི་ནེ་སི་ཊི་ནས་བཟོ་དགོས་རེད། ནེ་སི་ཊི་ནང་ལ་ཡ་ཆུ་གྲང་མོ་བླུགས། ཨ་མ་ཁ་རེ། འགྲིག་སོང་། ཨ་ལེ་ཤ་སྐམ་པོ་བཟོ་ནས་ཡོད་རེད་ཟེར། ཤ་སྐམ་པོ། ད་ང་ཚོ་ཉིན་གུང་ཁ་ལག་ཟ་ཚར་ཡིན། ཨ་ནི་སྔ་མོ་ག་རེ་ཟ་ལབ་ན་ཡ། ཁ་སང་ཉོས་ས། ཡོ་གར་ཟ་རེད། ཡོ་གར། ད་མོ་དེ་ད་ག་རེ་ཚི་ལུ་རོ་ནི་ཟ་དེ། ཤ་སྐམ་པོ་ཟ་དེ། ཚོགས་ཚོགས་ཚོགས། མན་ཆ། ཚེས་བཅུ་ཚོགས། དང་པོ་རི་ཝར་སི་མཆོད་པ། ཡ་ཡག་ཏོ་ཡོད། འཁྱག་པ་ཆགས། རྒྱགས་པ་མ་ཤེས་ན་ག་ནས་ཆགས་ལས་རི་ཝར་གྱི། རི་ཝར་ཟ་དུས་ཚོད་ཡག་དུས་ཡག་ཤོས་ག་དུས་ལས་སོང་ཨ། ཁ་ལག་ཟ་ཟ། རི་ཝར་འདི་ག་དུས་ཡིན་ནའི་ཞོགས་པ་ཡ་ཞོགས་པ་མི་ཟ་དོ་དགོང་སྟོང་པ་ལ་ཟ་ཡ་མ་རེད། མན། ཞོགས་པ་ངས་བིག་བྷ་སི་ཀེཊ་པི་ལེ་སི་ལ་ཟ། ཁྱེད། My God. དེ་དང་ཚེ་ཁ་ཤས་ཤིག་བཀྱག་ལེན་པ་པ་པ་རེ་ཀ་ལེ་ག་ང་ནི་གཟུགས་པོ་བཀྲུ་བཀྲུ་ལེ། ང་ཕྱུ་པ་གྱོན་འགྲོ་ན་ད་ཡོད་ཨ་མ་ཚ་བ་ཡོད་ཚེ་ང་རང་ལོ་དུ་ལ་གྱོན་འགྲོ་ཡིན་པ་འོ་བཞིན་ད་ཞོགས་པ་ཏིས་ལེཊ་ཆགས་ས། ཏིས་ཇ་ལི་ཏིས། ཇ་ལི་ཏིས་ཇ་ལི། འདི་སྔ་མོ་སྒོ་ནས་ཅིག་ཡོད་དེ། ཀབ་ཀེག་ཁ་སང་རང་ཉོས་རེད་བས་སི། འདི་ཡག་ཁ་མ་ཟ་ན་འདི་ཁ་བེ་ཤ། བས་སི་ཧོ་བོབ་ལ་ཡ་གང་ཞིག་པི་རེག་ནེན་འགྲོ་སྔ་མོ་ཟ་ཡིན་འགྲོ་ལེ་ར་ཟེར། ཡབ། ཨ་ནོ་དེ་ཨེ་འདྲི་སྔོན་ཉོས་ཤར་ཡང་ཧོ་དེ་མེད་ཟ་ཡིན་འགྲོ། ང་ནི་ཨེ་པ་པར། པ་པར་ཨ་མ་དེ་རིང་པ་པར་བཟོས་ནས་ཏག་ཏག་ད། འདི་ལྟར། འདི་ལྟར་འདི་ལྟར་གཅིག་པུ་བཟོས་རོགས་ནི་བཟོ་པ་པར། ཝའོ། ཨ་མ་མིག་ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་གཟའ་ལྷག་པ་རེད། ཨ་ནི་ང་དང་ཡོད་ཚད་ད་ལྟ་རང་ཡ་ཝོག་འགྲོ་ནི་ཡིན་པ། ཕོན་ཁའི་དྲན་པ་བརྗེད་ཤག་ར། ཝོག་འགྲོ་ཆུ་ཚོད་7་ཟིན་འགྲོ་འདུག་ར། ཨ་ནི་ང་གཉིས་དེ་རིང་གཟའ་ལྷག་པ་ར། ཨ་ནི་འོད་ཟེར་གྱིས་ག་བཟོས་རེད། རྩམ་པ་ག་ཅི་ཏི་ཀོར། རྩམ་པ་ག་ཅི་ཡ་པེན་ཀེག་བཟོས་ཡིན་ལ་ད་ད་ལྟ། ཨོ་དེ་རིང་གཟའ་ལྷག་པ་ར་འོ་དེ། ཨ་ནི། རྩམ་པ་ཨ་ཅེ་ཏི་ཀོར་བཟོས་ཡིན་ལ་ཟེར་ནི་ད་ལྟ་བར་དུ་ཅེས་བཟོས་མྱོང་ཡོད་མ་རེད། རྩམ་པ་ཨ་ཅེ་ཡ་ཐེངས་མ་དང་པོ་ཐབས་ཤེས་བཏང་དགོས་རེད། ཨ་ནི་འོ་དེ་ད་ག་འདྲས་བྱས་ཡོད་མེད་ད་ཧ་མ་སོང་། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས། ད་ལྟ་སྒོ་ང་ལོས་ཡིན། ཅི་ནི་མར། ཨ་ནི་འོ་མ། ནམ་རྒྱུན་པེན་ཀེག་བཟོས་དུས་ག་འདྲས་བཟོས་འོང་གཅིག་པ། ནམ་རྒྱུན་པེན་ཀེག་ག་འདྲས་བཟོས་འོང་གཅིག་པ་གཅིག་རྐྱང་ཞིག་ལ། གཅིག་པ་གཅིག་ཨ་ཊ་དེ་ཨ་ཊ་ཚབ་རྩམ་པ་བླུགས་ལ། ར། ཡ། ད་ག་འདྲས་བྱས་འདུག་ལྟ་རེད། དེ་རིང་ཞོགས་པ་ཝོག་ལ་འགྲོ་མཁན་ཨོ་སི་མི་མང་པོ་འགྲོ་ཞིག་འདུག་གས། ལུས་རྩལ་རྩེ་མཁན་ང་བི་ཌིའོ་རྒྱག་རག་མ་སོང་། ད་སང་ཉིན་ཝོག་ལ་འགྲོ་ན་བི་ཌིའོ་ཞིག་རྒྱག་འོ། ཁྱེད་ཚོར་སྟོན་དགོས། མོ་རང་འདི་གཞུང་ག་ལ་ཁྱིམ་ནས་བཞག་རྩམ་པ་པེན་ཀེག་ཁོ་ན་ང་འཛིན་གྲྭ་ལ་ལེན་ཆགས་སོང་། རྩམ་པ་པེན་ཀེག is on the way རེད་དེ། པེན་ཀེག་འདི་ཨེ་རི་བོང་བུ་བྱས། ང་ཚོ་གཞུང་ང་ཅིག་གཟའ་ལྷག་པ་ཅིག་ཁ་ལག་འདིར་བག་ལེབ་དང་ཆོ་ལེ། ཨ་ནི་ཇ་བོད་ཇ། ཇ་བོད་ཇ། གཟའ་ལྷག་པ་ཇ་བོད་ཇ། ང་ཚོ་ཡང་ཆུ་ཚོད་མ་གཏོང་གི་མ་རེད། ཆུ་ཚོད་རྒན། དེ་རིང་གཟའ་ལྷག་པ་རེད། ཁ་ཅིག་འོ་སོང་། ཁ་ཅིག་འོ་སོང་། ང་ལ་ཡང་ཤ་ཐུག་པ་བཟོ་སོང་ཙང་གཟའ་ལྷག་པ་རེད། ཨ་ནི། ཤ་མ་ཟ། ཤ་མེད་ཐུག་པ། ཐུག་པ་ང་གང་ཤེས། ཆུ་ལོ་ལ་ཉི་མ་ཨིན་འགྲོ་ཤ་མེད་ང་འཐུང་འདུག་ཟེར། ཨ་མ་ཤ་ལ། མོ་ད་རིང་མོ་བ་ཏི། ད་མོ་ཏག་ཏག་ཅིག་འདུག་ཤ། ཨེ་འདྲ་བྱེད་ད། ཨེ་འདྲ་བྱེད་ནི་ཡ། ཨེ་འདྲ་བྱེད་དུས་ཡ་མ་འགྱོད་ན་ཡ་ཨེ་ཆེ་རེད་ལ་འོ། ཨ་ལ། ཡ། འདི་ཆུ་ད། འདི་ཆུ་འདི་ཆུ། འདི་ལ་ཉིན་གུང་བ་ཅིག་ཁ་ལག་གྲ་སྒྲིག་བྱེད་དུས་རེད། བྲོ་ཀོ་ལི་ཆུ་ཚོད་ནང་བསྐོལ་དུས་ད། བྲོ་ཀོ་ལི་བཙོས་རྒྱུ་ཟེར། ཡང་རེད་ལེ། འབྲས་དང་བྲོ་ཀོ་ལི་བཙོས་རྒྱུ། ཨ་ཙི། ཨ་ནི་གཞུང་གི་ར་ཇི་མ་དེའི་ཁི་ལིར་མོ། མོ་རང་ཀ་ལ་དེ་ཏག་ཏག་ཁི་ལིར་ར། वाओ। क्या लड़का है। बाबा। ད་ཏུ་བ་ཏུ་ག། Happy born to you. འདི་ན་རྩམ་པ་བྱས་ཨ་ནི་ཁ། རྩམ་པ་འོ་མ་མར། ཨོ་སྒོ་ང་། ད་ག་ཅི་ལ་ག་ཅི་དེ་ནི། ད་འདི་པི་ཙ་བཟོས་རེད་པི་ཙ། ད་པན་ཀེག་ཚ་སོ། གྲོ་ད་ད་ཡིན། ད་སྙིང་རྗེ་མོ་འདུག་ད། སྙིང་རྗེ་མོ་འདུག་ག་ལ་བར་དེ། ང་འདི་སའིཌ་ལ་ཧ་ནི་གཏོར་ཧ་ནི། གྲོ་ད་ད། ཆུ་དེ། སི་ད་ཚེ་རིང་། ཀེ་སོབ་སོབ་ཡོད་སར་ཀེ་ཁ་ན་འགྲོ་དོ་ར་ཤུར་གྱི་ཡོད་སར། Japanese pancake. ཁ་ན་ཤུར། རྡོབ་ས། ཡག་པོ་ལ་ད། ཁ་ན་ཤུར། ཞིམ་དེ། ཞིམ་འདུག་ཡ། རྗེས་ལ་སྒོ་ནས་བཟོ་དེ། ཡ། ང་ཧ་ནི་བྱུག་གི་འདུག་ད་མོ་ཧ་ནི་བྱུག་གི་ལེན་ཡོད་ས། ཁ་ད། ཨུ་ནེ། ཞིམ་ད། ཚོགས་འདུག་ནས་ཞིམ་པོ་འདུག་ཚོགས་འདུག་ངས་ཕི་རིཇ་ནས་བཏོན་པ་ད་ནི་ར། ཚོགས་འདུག་ད་འདུག་ད་དེ་ཁ་ཆེན་དེ་སྒོ་ནས་ཟ་ག་ལི་འདུག་ད་དེ་ཞིམ་ད་ཆུ་ཡོད་སེ་ཡ་ཞིམ། ཧ་ནི་ལོ་ཞིམ་པོ་འདུག་བཟང་མོ་གོ་ཡིན་གོ། ཞུར་གྱི་འདུག་གི་ཁ་ན་དེ། རེ་སི་པི་དགོས་ན་ཀོ་མེན་ནང་བྲིས་རོགས་བྱེད་དེ་མོ་ལེགས་ནེགས། My money don't jiggle jiggle. ཁ་ཚ། My རྩམ་པ་cake don't jiggle jiggle. དེ་སོབ་སོབ་དྲན་དེ། It just wiggle wiggle. སོ་ང་ལ་ནི་ཁྱེད་ཚ་ནི་ཅིག་jiggle jiggle. དེ་རིང་གཟའ་ལྷག་པ་རེད། ཨ་ནི་དེ་རིང་ཆུ་ཚོད་4་པ་ནས་5་བར་དུ་ཡ། མ་རེད། 4་དང་ཕྱེད་ཀ་ནས་5་དང་ཕྱེད་ཀ་བར་དུ། མ་ཎི་ཡོད་རེད་ང་ཚོ་དེ་ལ་ཞལ་འདོན། ཁ་ཤས་ནི་འཕྲོ་བརླག་རྐྱང་རྐྱང་བཏང་བསྡད་གི། ཁ་ཤས་ནི་བཏུང་ཡ་མེད་པ་ཞིག་འགྲོ་གི། ཁ་ཤས་ནི་མ་རྒྱུ་བར་དུ་བཏུང་ཐུབ་གི། ད་ལྟ་འཛིན་གྲྭ་ལམ་སང་འཛུལ་ན་ད་ཡོལ་ཚར་ཚར་བ་རེད། ཨ་ནི་འོ་དེ་སྒོ་ཕྱེ་ནས་ཏིས་དེར། ང་རང་དང་ཤོས་རེད་ཤག་གཉིས་པ་བཟང་པོ་རེད་ཤག་ད་དེ་སྒང་དེ་ལ་ཡིག་ཚད་འགྲོ་དེ་རེད་ཡ། ཨ་ནི་དེ་བ་དེ་དེ་རེད། དཔེ་མཛོད་ཁང་རེད་དཔེ་མཛོད་ཁང་། ཨ་ནི་ཕ་ཡུལ་ཚང་མ་ཡ་འཛིན་གྲྭ་འཛིན་གྲྭ། ཨ་ནི་ང་ཚོའི་འཛིན་གྲྭ་ངོ་མ་དེ་རེད། འཛིན་གྲྭ་ཆ་ཚང་། ཨ་ནི་དེ་བ་བ་དེ་སྨན་ཁང་རེད་སྨན་ཁང་། དེ་ནད་པ་ཁ་ཤས་དེ་དེ་ད། ཨ་ནི་འགྲོ་རྒྱུ་རེད། ང་ཕྱུག་པོ་ཆགས་ས་རེད། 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 ང་ཕྱུག་པོ་ཆགས། ང་ཚོ་ཡང་ཆུ་ཚོད་9་ནས་5་བར་དུ་ལས་ཀ་བྱེད་པ་ར། ཉིན་གུང་རྒྱབ་ལས་ཀ་འགྲོ་དུས་ཁག་པོ་འདུག་གཉིད་བྲོ། ཁ་ལག་རྒྱག་ས་ས་ར། གཉིད་བྲོ་འདུག་ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ཀ་མཉྫུ་ཤྲཱི་ཝ། སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར། རེད་དེ། ཁ་ཆ་སྤྲོད་རེད། ཟངས་ཐལ་ཟེར་ཟངས་ཐལ། ཟངས་ཐལ་མེ་བཟོས་རེད་ད། དུག་ལོག་འདྲ་ཡོང་བ། འདི་ཤོག་འདི་ཤོག་པའི། གཟུགས་པོ་བཀྲུས་པ་ཡང་མགོ་འཐོར་དེ་ད། ད་ཉིན་གུང་བར་གསེང་བཏང་སོང་། ཨ་ནི་དེ་རིང་སང་གཟའ་ཕུར་བུ། གཟའ་ཕུར་བུ་རེད་ད། ཨ་ནི་མི་དེ་ཚོས་ཡ་ཌེ་ལི་བི་ལོག་བཟོས་ཌེ་ལི་བི་ལོག་བཟོས་ཡོད་ལབ་འདུག་ར། སྟོན་ནི་ཞེ་དྲག་མི་འདུག་ད་འོ་དེ་ངས་བཟོས་ཀྱི་ད་ཐབས་ཤེས་བཏང་གི་ཡ། ད་ད་ཁ་ལག་ཟ་འགྲོ་དེ་ཉིན་ཁ་ལག་ག་རེ། My favorite. འོད་ཟེར་ལགས་ཀྱི་དགའ་ཤོས། དུ་ལུམ། དུ་ལུ་མ་རེད་དུ་ལུ་མ། དུ་ལུ་མ་དང་འདྲེས། ཆ་ཚང་ཉོས་སོང་ང་བི་ཌིའོ་གཉིས་དེ་ལ། ཐུར་ཇག་རེད། བྱམས་སྙིང་རྗེ། རྒྱུ་ནོར་ད་ཅི་བུ་ཡོད་ཡ་ཡོད་ན། ང་ཕྱུག पहला से तो प्यार, पहले प्यार दी पहले। ད་ཁ་ལག་ཟ་ནི་ཡིན། དེ་མོར་གྲ་སྒྲིག་རེད་དེ་སྒུག་བསྡད་ཤི། གཞུང་ཁ་ལག་སི་ཏར་འདི་ཟ་བ་མ་རེད། དུ་ལུམ་ཟ་བ་མ་རེད། གཞུང་ཁ་ལག་འདི་ཚོ་དང་ཡིན་རེད། ཝའོ། ཀེན་ཌལ་བྱས་དུས་ལས་ད་ཡག་འདུག་གི། ད་དེ་ཉུང་ཁ་ལག་འདྲེ་དང་དུ་ལུ་མ་རེད། ཡམ་མི། ཞལ་ལག་ཉོ་ན་གོ་སྟེ་མོ་ཤོང་བ་རེད། ཉི་མ་མང་པོ་འགྲོ་སོང་། ཉི་མ་མང་པོ་འགྲོ་སོང་། ད་ཁྱེད་རང་བས་ནས་བུ་མོ་ཉི་མ་མང་པོ་འགྲོ་སོང་། གྲོགས་གཞན་པ་མཉམ་དུ་མཐོང་དུས་ང་གཉིས་བསམ་བློ་འཁོར་སོང་། བུ་མོ་ཁྱེད་རང་སྒུག་ནས་བསྡད་དུས་མགྱོགས་པོ་མགྱོགས་པོ་ཤོག་སོང་། མི་ཚེ་འདི་མཉམ་དུ་སྐྱེལ་དགོས་བྱུང་ན། དཀའ་ངལ་འདི་ག་འདི།